བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕོ་བྲང་བྱམས་པ་མི་འགྱུར་གླིང་། ཕོ་བྲང་བྱམས་པ་མི་འགྱུར་གླིང་ཞེས་པ་ནི། བོད་ཀྱི་རྒྱལ་རབས་31པ། བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་སུ་བཞེངས་པའི་ཕོ་བྲང་སྙན་གྲགས་ཅན་ཞིག་ཡིན། བཙན་པོ་གནམ་རི་སྲོང་བཙན་ལ་ཐུག་གི་བར་དུ། བོད་ཀྱི་བཙན་པོ་རིམ་བྱོན་གྱི་བཞུགས་གནས་དང་། ཆབ་སྲིད་ཀྱི་ལྟེ་གནས་གཙོ་བོ་ཞིག་ནི། ཡར་ཀླུང་གཙང་པོའི་ལྷོ་རྒྱུད་དུ་གནས་གཞི་མཛད་པ་ཞིག་ཡིན་ཡང་། བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་ནས། བོད་ཀྱི་བཙན་པོའི་ཆབ་སྲིད་ལྟེ་གནས་དང་། བཞུགས་གནས་ཀྱི་ཕོ་བྲང་བཅས་ཡར་ཀླུང་གཙང་པོའི་བྱང་རྒྱུད་དུ་གནས་སྤོས་མཛད་པ་རེད། བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་སུ། རྒྱ་ནག་གི་ཡུལ་ནས་རྩིས་དང་སྨན་དཔྱད་བླངས་པས་མཚོན། བོད་ཀྱི་ཤེས་རིག་གི་དཔལ་ཡོན་ཡར་རྒྱས་བཏང་བས་མི་ཚད། འབྲུ་གུ་སོགས་མཐའི་རྒྱལ་ཕྲན་མང་པོ་བོད་ཀྱི་མངའ་འོག་ཏུ་བཅུག། སྐབས་རེར། བཙན་པོ་རང་ཉིད་སྐུ་ངོ་མས་དམག་སྣེ་དྲངས་ཏེ། མཐའི་རྒྱལ་ཕྲན་མང་པོ་བཙན་པོའི་མངའ་འོག་ཏུ་བསྡུས། བོད་ཀྱི་བཙན་པོའི་མངའ་ཐང་ཡབ་མེས་གོང་མ་དག་ལས་ཀྱང་ཤིན་ཏུ་རྒྱ་ཆེ་བར་གྱུར། བཙན་པོ་གནམ་རི་སྲོང་བཙན་གྱི་བློན་ཆེན་སྙན་གྲགས་ཅན་ཁྱུང་པོ་སྤུང་སད་ཀྱིས་གཙང་བོད་ཀྱི་རྗེ་བོ་མར་མུན་ཞེས་པའི་མགོ་བཅད་དེ། གཙང་བོད་ཀྱི་འབངས་མི་ཁྱིམ་དུད་ཁྲི་ཕྲག་གཉིས་བོད་ཀྱི་བཙན་པོའི་མངའ་འབངས་སུ་ཕུལ་བ་དང་། སེང་གོ་མི་ཆེན་གྱི་བདག་པོ་ཡོངས་རྫོགས་སླར་ཡང་བཙན་པོའི་མངའ་འབངས་སུ་བཀུག་པ་སོགས། དབུས་གཙང་ཕལ་ཆེ་བ་བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱི་མངའ་ཞབས་སུ་བཙུད་པ་རེད། བཙན་པོ་གནམ་རི་སྲོང་བཙན་གྱིས་བོད་རྒྱལ་ཁབ་ཀྱི་ཆབ་སྲིད་ལ་བློ་དཀར་བའི་བློན་ཆེན་ཉང་ཙིང་གུ་དང་། སྦས་དབྱི་ཚབ། གནོན་མགྲོན་པོ། ཚེ་སྤོང་ནག་སེང་སོགས་ལ་སོ་སོའི་བྱས་རྗེས་དང་བསྟུན་པའི་བྲན་གཡོག་ཁྱིམ་དུད་མང་པོ་དང་། ཡུལ་ཆེན་པོ་དུ་མ་འཚོ་རྟེན་དུ་བགོ་འགྲེམས་དང་གཟེངས་བསྟོད་རྒྱ་ཆེར་མཛད་པ་མ་ཟད། རྒྱལ་བློན་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་ཆེན་པོའི་རྒྱལ་ཁབ་ཞི་དྲག་ཟུང་འབྲེལ་གྱིས་བསྐྱངས་པས། ཞི་དྲག་གི་བློན་ཆེན་རྣམས་བཙན་པོའི་སྐུ་དོན་དང་། རྒྱལ་ཁབ་ཀྱི་ལས་དོན་ཆེད་ཞལ་ལྕེ་གཉིས་མེད་ཀྱི་ཞབས་འདེགས་སྒྲུབ་མཁན་ཤ་སྟག་ཏུ་གྱུར་པ་རེད། སྤྱིར། བོད་ཀྱི་བཙན་པོ་མང་ཆེ་བས་སོ་སོའི་སྐུ་དུས་སུ་ཕོ་བྲང་གསར་པ་རེ་བཞེངས་སྲོལ་ཡོད་པ་ནི། བཙན་པོ་སོ་སོའི་ཆབ་སྲིད་ཀྱི་དབང་ཤུགས་དང་། དམག་གི་སྟོབས་ཤུགས། མངའ་ཐང་གི་རྒྱ་ཁྱོན། ཤེས་རིག་དཔལ་ཡོན་གྱི་གནས་བབ་བཅས་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་ལ། བཙན་པོ་སོ་སོའི་སྐུ་དུས་ཀྱི་ཕོ་བྲང་ནི། བཙན་པོ་དེ་དང་། དེའི་ཆབ་སྲིད་ཀྱི་མངའ་ཐང་དང་། སྟོབས་ཤུགས་ཀྱི་མཚོན་རྟགས་ཤིག་ཏུ་རང་བཞིན་གྱིས་གྱུར་ཡོད་པ་གསལ་པོ་ཡིན། བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་སུ། བོད་རྒྱལ་ཁབ་ཆེན་པོའི་གནས་བབ་ནི། མངའ་ཐང་དང་། སྟོབས་ཤུགས་གང་ཅིའི་ཐད་ནས་མཐའི་རྒྱལ་ཁབ་སུས་ཀྱང་འགྲན་ཟླ་དཀའ་བའི་འཕེལ་རྒྱས་སུ་ཕྱིན་ཡོད་པར་བརྟེན། བཙན་པོ་ཁོང་གིས་བོད་ཀྱི་ཆབ་སྲིད་འཕོ་འགྱུར་དང་། མངའ་ཐང་རྒྱ་སྐྱེད་ཀྱི་དགོས་མཁོ་དང་བསྟུན་ནས། བོད་རྒྱལ་ཁབ་ཀྱི་ཆབ་སྲིད་ལྟེ་གནས་ཡར་ཀླུང་གཙང་པོའི་ལྷོ་རྒྱུད་ནས་བྱང་རྒྱུད་དུ་གནས་སྤོས་མཛད་པ་རེད། སྐབས་ཤིག་ནས་བཙན་པོ་གནམ་རི་སྲོང་བཙན་གྱི་བཞུགས་གནས་ཕོ་བྲང་ཡར་ཀླུང་གཙང་པོའི་བྱང་ཕྱོགས་གནོན་རྒྱ་མ་བྱ་བར་སྤོས་ཏེ། དུས་ཡུན་གང་འཚམ་རིང་། བཙན་པོ་གནམ་རི་སྲོང་བཙན་ཡར་ཀླུང་ཤར་སྟོད་ཀྱི་ཕོ་བྲང་སྦུག་པ་ཅན་བྱ་བར་བཞུགས། དེ་ནས་རིམ་གྱིས་ཡར་ཀླུང་ཤར་སྟོད་མལ་གྲོ་གུང་དཀར་དུ་ཕོ་བྲང་བྱམས་པ་མི་འགྱུར་གླིང་ཞེས་བྱ་བ་གསར་དུ་བཞེངས། བཙན་པོ་གནམ་རི་སྲོང་བཙན་ཕོ་བྲང་བྱམས་པ་མི་འགྱུར་གླིང་བྱ་བ་འདི་ཉིད་དུ་ལོ་མང་པོ་བཞུགས་ཏེ། བོད་རྒྱལ་ཁབ་ཀྱི་སྲིད་དབང་ལྟེ་གནས་དང་། བཙན་པོའི་བཞུགས་གནས་གཙོ་བོ་ཕོ་བྲང་འདི་ཉིད་དུ་མཛད་པ་རེད། ཕོ་བྲང་འདིའི་མཚན་གྱི་ཡི་གེ་བྲིས་སྟངས་ལ་མ་འདྲ་བ་འདུག་པ་ནི། ཐོག་མར་བཀའ་ཆེམས་ཀ་ཁོལ་མའི་ནང་བྱམས་སྙོམས་མི་འགྱུར་ཞེས་བྲིས་འདུག་པ་ལ། རྒྱལ་པོ་བཀའ་ཆེམས་སམ་མ་ཎི་བཀའ་འབུམ་དུ། བྱམས་སྙོམས་མི་འགྱུར་ཞེས་པ་ལ་འགྱུར་བ་ཅུང་ཟད་དང་བཅས། ཕོ་བྲང་མི་འགྱུར་བྱམས་པ་གླིང་ཞེས་བྲིས་པ་ཡིན་ནམ་སྙམ་པ་ཞིག་ཡོད། ཕོ་བྲང་འདི་ཉིད་ཀྱི་ཆགས་ཡུལ་ནི། དེང་སང་གི་སྲིད་འཛིན་ས་ཁུལ་གྱི་དབང་དུ་བྱས་ན། མལ་གྲོ་གུང་དཀར་རྫོང་ཁོངས་སུ་ཡོད། ཕོ་བྲང་སྐུ་མཁར་ཁྲི་བརྩེགས་འབུམ་སྟུག་བྱ་བ་ཡང་། བཙན་པོ་འདི་ཉིད་ཀྱི་སྐུ་དུས་སུ་བཞེངས་པའི་སྐོར། ཆོས་འབྱུང་མཁས་པའི་དགའ་སྟོན་དུ་གསལ་བས། དེ་ལྟར་ན། བཙན་པོ་འདི་ཉིད་ཀྱི་སྐུ་དུས་སུ། ཕོ་བྲང་སྦུག་པ་ཅན་ཞེས་བྱ་བ་དང་། ཕོ་བྲང་བྱམས་པ་མི་འགྱུར་གླིང་ཞེས་བྱ་བ། དབུར་སྟོད་བྲག་སྟོད་ཚལ་གྱི་ཕོ་བྲང་། སྐུ་མཁར་ཁྲི་བརྩེགས་འབུམ་སྟུག་ཞེས་བྱ་བ་བཅས། ཉུང་མཐར་ཕོ་བྲང་བཞི་བཞེངས་ཡོད་པ་ཤེས་རྟོགས་ཐུབ། ལྷག་པར་དུ། ཕོ་བྲང་ཁྲི་བརྩེགས་འབུམ་སྟུག་བྱ་བ་ནི། བ་དམར་མོའི་འོ་མའི་འཇིམ་པས་བརྩིགས་པའི་དམིགས་བསལ་སྲ་བརྟན་གྱི་ཁྱད་ཆོས་ལྡན་པ་ཞིག་ཏུ་བཤད། རྒྱལ་པོ་གནམ་རི་སྲོང་བཙན་གྱིས་བཙུན་མོ་ཚེ་སྤོང་བཟའ་འབྲི་མོ་ཐོད་དཀར་ཞེས་བྱ་བ་ཁབ་ཏུ་བསུས་པའི་ལོ་དུས་ནི། ཕོ་བྲང་བྱམས་པ་མི་འགྱུར་གླིང་བཞེངས་གྲུབ་པའི་རྗེས་སུ་ཡིན་པ་བོད་ཀྱི་ལོ་རྒྱུས་རྣམས་སུ་གསལ་ཞིང་། བཙན་པོ་སྲོང་བཙན་སྒམ་པོ་མེ་གླང་། ཕྱི་ལོ་617ལོར་ཕོ་བྲང་བྱམས་པ་མི་འགྱུར་གླིང་འདི་ཉིད་དུ་ ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་འཁྲུངས་པ་ཡིན་པ་ཡང་ཆོས་འབྱུང་མཁས་པའི་དགའ་སྟོན་ལས། ཐུགས་ཀའི་འོད་ཟེར་ཡར་ནོའི་སྒྲ་ཐོས་ཚེ། ཕོ་བྲང་བྱམས་པ་མི་འགྱུར་གླིང་ཞེས་པར། རྒྱལ་པོ་གནམ་རི་སྲོང་བཙན་འཁོར་བཅས་ཀུན། འོད་ཀྱིས་ཁྱབ་པར་མཛད་དེ་སླར་བསྡུས་ནས། བཙན་མོ་དྲི་ཟ་ཐོད་དཀར་ལྷུམས་སུ་ཞུགས། ཞེས་སོགས་དང་། ཡང་དེ་ཉིད་ལས། བོད་ཡུལ་ཕོ་བྲང་བྱམས་པ་མི་འགྱུར་དུ། ཁྱད་དུ་འཕགས་པ་འགྲན་ཟླ་མེད་པའི་སྲས། གསེར་མདོག་དབུ་སྐྲ་མཐོན་མཐོང་ལྟར་མི་ངོམས། ཞེས་སོགས་གསལ་བ་ལྟར་ཡིན། ཕོ་བྲང་བྱམས་པ་མི་འགྱུར་གླིང་གི་ཉེ་འདབས་སུ། ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་ན་གཞོན་དུས་སུ་ཆབ་སྲིད་གནང་བའི་རྫིང་བུ་དང་། ངལ་གསོ་གནང་སའི་ས་སྟེགས་སོགས་མཇལ་རྒྱུ་ཡོད་པའི་སྐོར། ས་གནས་དེའི་རྒན་རབས་པ་རྣམས་ཀྱི་ངག་རྒྱུན་དུ་ཡོད་འདུག་པ་ལྟར་ན། ཕོ་བྲང་འདི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་ན་གཞོན་དུས་ཀྱི་འཚར་ལོངས་བྱུང་སའི་ཁོར་ཡུག་དམིགས་བསལ་བ་ཞིག་ཡིན་པ་རྟོགས་ཐུབ། ཆོས་རྒྱལ་སྲོང་བཙན་སྒམ་པོ་དགུང་ལོ་4ར་སོན་པ་ན། ཡབ་རྒྱལ་པོ་གནམ་རི་སྲོང་བཙན་སྤུ་ཁྱུང་རིང་པོ་དང་འགྲོགས་ཏེ། བྱང་འདམ་པ་རྒྱབ་ཏུ་བྱོན་ནས། ཡར་ཀླུང་གཙང་པོའི་བྱང་ངོས་སུ། དབུར་སྟོད་གྲ་སྟོད་ཚལ་གྱི་ཕོ་བྲང་ཞེས་བྱ་བ་བཞེངས། རྒྱལ་པོ་སྲོང་བཙན་སྒམ་པོ་ཕྱིས་སུ་ཕོ་བྲང་གྲ་སྟོད་ཚལ་དུ་བཞུགས་འདུག་པ་དང་། ཆབ་སྲིད་བསྐྱངས་ཏེ། སྟོབས་ཤུགས་ཡབ་ཀྱི་དུས་ལས་ཀྱང་འཕེལ་རྒྱས་ཆེན་པོར་ཕྱིན་པ་ན། ཕོ་བྲང་པོ་ཏཱ་ལ་བཞེངས་ཏེ། བོད་ཀྱི་ཆབ་སྲིད་ལྟེ་གནས་དང་བཙན་པོའི་བཞུགས་གནས་བཅས་ལྷ་སར་གནས་སྤོས་པའི་ཚུལ་ཡོངས་གྲགས་ཀྱི་ལོ་རྒྱུས་ལྟར་ཡིན། ཕྱིས་སུ་ལྷ་ཁང་ཞིག་བཞེངས་ཡོད་པ་དེའི་ནང་དུ། བཙན་པོ་སྲོང་བཙན་སྒམ་པོའི་སྐུ་འདྲ་དབུ་ཞྭ་ལ་ཐོད་ནག་པོ་བཅིངས་པ་ཞིག་རྟེན་གཙོའི་ཚུལ་དུ་བཞུགས་ཡོད་པ་དང་། གཞུང་ས་དགའ་ལྡན་ཕོ་བྲང་པའི་སྐབས་སུ་ལྷ་ཁང་དེར་དཀོན་གཉེར་རྒྱུན་འཛུགས་བྱས་པ་རྒྱུད་སྟོད་གྲྭ་ཚང་ནས་ཕེབས་ཀྱི་ཡོད་པའི་སྐོར། དུང་དཀར་རིན་པོ་ཆེས་གསུངས་ཡོད།